རྡོ་དེ་བ་ར་ལག་པ་ཤོར་རེ་ཆུ་ཚོད་20་འགོར་སོང་ཟིག་ལག་པ་གི་མདོག་ར་སྔོ་སྐྱ་རེད། ད་ལང་དང་ན་ར་སྐྱོབ་ཐུབ་མེད་གི། རེད་དྲ་ཁྱེད་ཆོས་སེམས་ཁུར་ཡེད་གོ་ནོ་ཆུ་ཤོག་རིན་300་མ་གཏོགས་ལྷག་མེད་གི། ཉིན་འགའ་ར་འདང་རྒྱུ་མ་རེད། ད་ཁིར་གི་རྡོ་ར་བརྡར་གི་མེད་གི། རྒྱུ་མཚན་ཁྱི་གི་ཁ་ཟས་སོང་བ་རྡོ་དེ་ཆུ་གི་བརྡར་ན་དེ་གི་སྲན་མཁྲེགས་རེད། ད་ཆུ་གི་ན་ར་སྟོབས་མི་ཐུབ་གི། དགོང་མོ་ད་རང་གི་ལུས་སྟེང་ན་ཡོད་ནོ་གྲོ་ཁ་ཙི་གེ་བོ་སི་བཏང་ངེ་ཆུ་ཟིག་ཉུང་ཉུང་ཟིག་མ་གཏོགས་འཐུང་རུང་མ་ཆུ་ཟིག་དེ་ནས་ཡིབ་ཟིག་མི་ཤེས་ལང་ངེ་ཁ་ནང་ཧུར་རེ་བསྡད་ཟིག་རེད་ཡ། ད་ཁིར་གི་ཉིན་གསུམ་པ་མོ་ད་ཐབས་ལམ་གསར་བ་ཟིག་ཨར་ཉིག་གི་བལྟས་ཟིག་ལྡེམ་ཤུགས་ཐག་པ་གི་རྡོ་མགོ་གཅིག་འགའ་རྒྱབ་བཏང་ངེ་ལྡེམ་འགྲོགས་མཐུད་ལས་རྡོ་དེ་ཡ་ར་འགྱོག་ཨེ་ཐུབ་གི་བལྟས་ཟིག་དངོས་ལུགས་བྱུང་ནོ་ཧྲ་གི་ཡ། རེད་དྲ་རྐང་བ་ར་ལག་པ་ཚང་མ་གི་ནུས་ཤུགས་ཡོད་གི་དོ་ན་ར་རྡོ་དེ་ཅིག་འགུལ་ར་མི་འགུལ་གི། རང་རང་སྡུག་ཐག་གཏོང་ནོ་མ་གཏོགས་གོམ་གཅིག་ར་མ་ཆུ་ཟིག་ད་རེ་ཐག་ཆད་ཞོར་ཡིད་ལ་ཆུ་མ་གཏོགས་གཅིག་ར་དྲན་རྒྱུ་མེད་གི། ཆུ། སི་ཁུ། ཝུ་ཆང་། ཁོས་སྲན་མ་ཐུབ་པ་ཡང་ཆུ་ཉུང་ཉུང་ཟིག་འཐུང་བཏང་ཟིག་ཨོ། དེ་རིང་ད་གཅིན་ཟིག་བཏང་རྒྱུ་ཡོད་ཟིག་ད་ཕལ་ཆེར་ལུས་ཕུང་ཆུ་གི་འདང་གི་མེད་ནོ་གནད་དོན་ཡིན་རྒྱུ་རེད། ཐེངས་གཉིས་པ་མོ་ད་ཁོ་ར་ལོབས་སོང་ཟིག་གཅིན་ཆུ་ཁུག་ནང་ང་བཏང་བཏང་ན་གཞུག་ནས་དགོས་ས་ཡོད་ན་ཐང་། ཉིན་དེའི་ས་སྲོད་ལ་ཁོས་པར་མིག་ནང་ང་དེ་སྤྱིར་སྡོམ་ཟིག་ཡས་ཟིག་ཐག་པ་དེ་ལྡེམ་ཤུགས་ཡོད་ནོ་གི་རྡོ་ཡ་ར་འགྱོག་མི་ཐུབ་གི། ཁོ་ཆུ་ཤོག་རིན་150་མ་གཏོགས་ལྷག་མེད་གི། ད་སང་དགོང་བ་ར་མ་གཏོགས་འདང་རྒྱུ་མ་རེད། ཁོས་ཆུ་ཁུག་ནང་གི་འགྱིག་སྦུག་རིག་བཏང་ཟིག་འདི་ཆུ་ཐུམ་ནང་བཏང་ངེ་བཀོལ་སྤྱོད་ལས་ན་འགྲིག་གི་འདུག་གི། དྲང་མོ་བཤད་ན་ཁོ་ཐབས་ལམ་ཉག་གཅིག་ཡོད་ནོ་ད། འདི་ནང་གི་མཁྲེགས་གཅོད་ཐག་པ་གི་རང་གི་གཡས་ལག་བསྡམས་བཏང་ངེ་ལྡེམ་སྒྲོག་གི་སྲ་མོ་ཟིག་གཅུས་བཏང་ངེ་ད་གྲི་ཆུང་ཡ་ར་བླངས་ངེ་རང་གི་ལག་པ་གཅོད་རྒྱུ་དེ་རེད། གྲི་འདི་ཁ་ལོག་གི་སྐྱི་མོ་ར་གཅོད་མི་ཐུབ་གི། ད་ཁོ་ལུས་སྟོབས་ཞེ་གི་ཞན་གི། མགོ་ཡིས་ར་འཁོར་གོ་གི། ཡང་ཆུ་ཟིག་འཐུང་ཟིག་ར་མཉམ་མ་བཞག་ལག་གི་ཆུ་ཕོར་ལོང་ངེ་གསེར་ལས་གོ་ནོ་གི་ཆུ་ཟིག་ར་འཕྲོ་བརླག་བཏང་བཏང་ཟིག་རེ་ཐག་ཆད་ནོ་གི་དུས་སྐབས་མཛེས་སྡུག་གི་ཕྱིར་དྲན་གི་ད་གཟོད་སེམས་སུ་ཐུབ་གི། གློ་རྒྱག་གློག་འཁྱུག་གི་ཆར་བ་བབས་བཏང་ཐལ། ཁོའི་ཁ་གནམ་མ་དང་ཆུ་ཕོར་ནང་ང་ར་ཆུ་ལངས་ཟིག་ཆར་བ་ཇེ་ཆེ་ར་ཇེ་ཆེ་སོང་བས་རེམ་མ་ཆུ་ཕྲན་ཚང་མ་མཉམ་དུ་འདུས་རེ་བྲག་ཧྲུབ་བ་ཆུ་ལུད་གི་ཐོན་ཐལ། ཅང་མ་འགོར་ར་ཆུ་གི་བྲག་ཧྲུབ་གང་ངེ་ཁོའི་མགོ་ར་ནང་ང་ནུབ་ཐལ། ཁིར་གི་ཆུ་གི་ནང་ནས་རྡོ་དེ་ཤུགས་གི་ཡ་ར་བཀྱག་གི་ལག་པ་ལེན་ཐུབ་སོང་ཟིག་ད་ཁོ་རང་དབང་ཐོབ་སོང་ནི་རེད། རེམ་མ་རླངས་འཁོར་ར་དེ་ལས་ཁྱིམ་མ་སོང་བས་རང་གི་མཛའ་མོ་གཅིག་གིས་སྐད་ཆ་བཤད་ན་ར་སྐད་བཤད་འདོད་མ་ཐུབ་ཟིག་ཁིར་གི་མཛའ་མོ་གི་སྒོ་རྒྱབ་བཏང་ཁྱིམ་མ་བུད་སོང་ཟིག་ཁིར་གི་ངེས་རེ་རང་གིས་རང་གི་སད་གི་བཅུག་བཏང་ཟིག་མ་གཞི་འདི་རྨི་ལམ་རེད་མོ། ད་རུང་འཇིགས་རུང་གི་བྲག་ཧྲུབ་དེ་ན་ཡོད་ཟིག་ཉིན་བཞི་མོ་ད་ཁོས་ཆེས་མཐའ་མཇུག་གི་ཆུ་དེ་འཐུང་ཚར་སོང་ཟིག་སྙིང་གི་ལྡིང་ཚད་དྲན་མགྱོགས་གི། ལུས་ཧྲིལ་བོ་འདར་གོ་གི། ད་འཆི་བདག་གི་སྒོ་རྡུང་གོ་ནས་ན་ཐང་། རེད་དྲ་ཁོས་ཆུ་རྒྱོ་དགོས་རྒྱུ་མ་རེད། 快手，拥抱每一种生活。